བྱས་ན་མི་དེ་བེད་སྤྱོད་མེད་པ་ལྟ་བུར་འགྱུར། དེར་བརྟེན་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་ལས་གནོད་ཆེ་ཞེས་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་རྒྱུ་ཡིན། ངའི་དོན་ཚན་གསུམ་པ། སྤྱི་ཚོགས་བརྒྱུད་ལམ་གྱིས་རྒྱལ་ཁབ་དང་མི་རིགས་ལ་གནོད་ཚབས་ཆེ་ཚུལ། ང་ཚོའི་བོད་པར་མཚོན་ན་མ་འོངས་བོད་རང་དབང་སླར་གསོ་དང་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ད་ལྟ་འཚར་ལོངས་བྱེད་བཞིན་པའི་ན་གཞོན་བོད་ཕྲུག་རྣམས་ཡིན། དེ་ལས་གཞན་སུ་ཡང་མེད་པ་ཐག་ཆོད། དཔེ་གཞན་ལ་བཞག་མི་དགོས་པར་ང་ཚོའི་སློབ་གྲྭ་རང་ལ་མཚོན་ན། འདིའི་ལོར་ལག་ཐོགས་ཁ་པར་ལ་དམ་དྲག་ག་ཚོད་བྱས་ཀྱང་དེ་ཉར་མཁན་ད་བར་གྲངས་80་ལས་ཉེ་བ་ཞིག་ཏན་ཏན་བྱུང་ཡོད། སྤྱིར་བཏང་སྤྱི་ཚོགས་བརྒྱུད་ལམ་དང་། དྲ་རྒྱའི་ནད་ཡམས་དེ་རྒད་པོ་ཆེ་འབྲིང་ཆུང་གསུམ་ཚང་མ་ལ་ཕོག་ཡོད་ཀྱང་། དེའི་ནང་ནས་ཀྱང་ནད་ཡམས་དེ་གཙོ་བོ་ད་ལྟ་སློབ་གྲྭ་དང་མཐོ་སློབ་འགྲིམ་བཞིན་པའི་གཞོན་སྐྱེས་ཚོར་ཕོག་ཡོད། ཧ་ཅང་གི་བློ་ཕམ་པ་ཞིག་ལ་སློབ་ཕྲུག་ཚོས་སློབ་སྦྱོང་སྦྱང་ཡའི་དུས་ཚོད་བཟང་ཤོས་དེ་ཆུད་ཟོས་སུ་བཏང་ནས་དུས་ཚོད་ཕལ་ཆེ་བ་ཁ་པར་དང་སྤྱི་ཚོགས་བརྒྱུད་ལམ་ཁག་ལ་བཏང་བས་ནད་ཡམས་ནད་རྟགས་དེ་ད་ལྟ་ནས་གསལ་པོ་མངོན་བཞིན་ཡོད། ཆང་གིས་བཟི་ན་དྭངས་ཡས་ཡོད་ཀྱང་སྤྱི་ཚོགས་དྲ་རྒྱས་བཟི་ན་དྭངས་རྒྱུ་མེད། ད་ལྟའི་ཆར་དེ་འདྲའི་གནས་སྟངས་ཤིག་ཏུ་གྱུར་ཡོད། དུས་ཚོད་གང་འཚམ་ཞིག་ནས་འཛམ་བུ་གླིང་ཡོངས་རྐྱེན་ངན་ཤོར་དགོས་པའི་དུས་ཚོད་ཅིག་སླེབས་ཀྱི་རེད་ཅེས་ངས་ཁ་ཚོན་བཅད་ནས་ཞུ་ཐུབ་ཀྱི་ཡོད། སོང་ཙང་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་ངས་གདེང་སྤོབས་ཆེན་པོའི་ཐོག་ནས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། སློབ་མ་ཚེ་བརྟན་བཟང་མོ་ལགས་དྲི་བ་ཞིག་ཕུལ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་དྲི་བ་འདི་གང་ཡིན་ལབ་ན། ད་ལྟ་ང་རང་ཚོ་ད་ལྟ་རྒྱ་གར་ལ་གནས་དང་གནས་བཞིན་པ་རེད། ཨ་ནི་ད་ལྟ་ང་ཚོ་ཕྱིའི་རྒྱལ་ཁབ་ཀྱི་གནས་ཚུལ་ལམ་སང་ང་ཚོ་ཤེས་ཐུབ་ཀྱི་ཡོད་རེད། ཨ་ནི་རྒྱ་ཆེན་པོ་ཅིག་ཤེས་ཐུབ་ཀྱི་ཡོད་རེད། ཨ་ནི་འདི་དེ་སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་ཤེས་ཐུབ་ཀྱི་ཡོད་ར། ཨ་ནི་ད་ལྟ་ཨ་ནི་འདི་སྤྱི་ཚོགས་བརྒྱུད་ལམ་གྱི་བརྒྱུད་ནས་གནས་ཚུལ་མ་ཡིན་པ་བྱས། ཨ་ནི་གཞན་དག་ཁྱོད་རང་ལ་ཨ་ནི་གནས་ཚུལ་ལམ་སང་ལམ་སང་རྒྱ་ཆེན་པོ་ཤེས་ཐུབ་པའི་གི་ལམ་གཞན་དག་རེ་ཤོད། ཁྱོད་རང་བསམ་ཚུལ་ཞིག་བྱེད་དང་། སྤྱི་ཚོགས་བརྒྱུད་ལམ་གྱིས་ཕན་ཡང་ཐོགས་ཀྱི་རེད། གནོད་ཡང་སྐྱེལ་གྱི་རེད། འོན་ཀྱང་གལ་སྲིད་ཕན་པ་ལས་གནོད་པ་ཆེ་བ་སྐྱེལ་བ་ཡིན་ན་འདི་ང་ཚོ་ཚང་མས་བསམ་བློ་བཏང་དགོས་པའི་གནས་ཚུལ་ཅིག་ཆགས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་གྲི་ཞིག་ལ་དཔེ་བཞག་པ་ཡིན་ན་ཚེ་ཐུབ་ཀྱི་ཐུབ་ཀྱི་མི་ཡང་བསད་ཐུབ་པའི་ནུས་པ་ཡང་ཡོད། བྱས་ཙང་། གལ་སྲིད་གྲི་དེ་ཡིས་ཚེ་ལས་མི་མང་བ་གཏུབ་པ་ཡིན་ན་ང་ཚོའི་རྒྱལ་ཁབ་ལ་མི་ཚོ་རྒྱལ་ཁབ་དང་མི་རིགས་ཚང་མ་ལ་གནོད་ཚབས་ཆེ་བའི་གནད་དོན་ཞིག་ཆགས་ཡོད། བྱས་ཙང་། གལ་སྲིད་ང་ཚོས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་བ་ཡིན་ན་ཨ་ནི་ང་ཚོས་འདི་ལ་བསམ་རྒྱ་བདེ་བོ་ཞིག་བཏང་དགོས་པའི་གནས་ཚུལ་ཞིག་ཆགས་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། དགག་ཕྱོགས་སུ་གཏམ་བཤད་གནང་མཁན་དང་པོ་ཚེ་བརྟན་བཟང་མོ་ལགས་ཕེབས་རོགས་གནང་། ཐོག་མ་དེ་ལ་ཡང་དེ་རིང་འདི་གར་ཕེབས་པའི་གི་སྐུ་མགྲོན་ཡོངས་དང་། ཐུགས་རྒྱུད་ཟླ་ལས་དྲང་བའི་གི་གཟུ་དཔང་རྣམ་པ། ལྷག་པར་དུ་རྣམ་དཔྱོད་བློ་རྩེ་འགྲན་ཟླ་བྲལ་བའི་གི་དེ་རིང་གི་བགྲོ་གླེང་པ་བཅས་ཡོངས་ལ་གུས་མོས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་གི་བགྲོ་གླེང་གི་བརྗོད་གཞི། སྤྱི་ཚོགས་བརྒྱུད་ལམ་ཁག་གིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པ་དེར་བསམ་བློ་གང་འདྲ་ཞིག་བཏང་བ་ཡིན་ན་ཡང་རྒྱབ་སྐྱོར་རྩ་བ་ནས་ཞུ་ཐུབ་ས་མ་རེད། དེ་ཡང་མུན་ནག་ནང་མདའ་འཕེན་པ་ནང་བཞིན་གྱི་གཞན་གྱིས་གང་ཟེར་གྱི་རྗེས་སུ་འགྲོ་བ་མ་ཡིན་པར་རང་ཉིད་ཀྱིས་བསམ་བློ་བཏང་ནས་དེར་དོན་ཚན་གསུམ་གྱི་སྒོ་ནས་འགྲེལ་བརྗོད་ཞུ་ཡ་ཡིན། དོན་ཚན་དང་པོ། སྤྱི་ཚོགས་བརྒྱུད་ལམ་ཁག་ནི་དུས་རབས་དང་མཐུན་པ་རེད། ང་རང་ཚོ་ཚང་མ་ད་ལྟ་དུས་རབས་21་པའི་ནང་གི་མི་རེད། དུས་རབས་21་པ་དེ་འཕྲུལ་ཆས་དང་དྲ་རྒྱའི་དུས་རབས་ཤིག་རེད། ང་ཚོ་ཚང་མས་དུས་ཀྱི་འགྱུར་བ། ཁོར་ཡུག་གི་འགྱུར་བ། སྤྱི་ཚོགས་ཀྱི་འགྱུར་བ་སོགས་དང་མཐུན་པར་འགྲོ་དགོས་པ་རེད། ད་དུང་ལྟ་བ་མཁྲེགས་འཛིན་བྱས་ནས་བོང་བུ་ལ་ཁལ་བཀལ་བསྡད་ན་རྗེས་ལུས་རེད། སྤྱི་ཚོགས་རྗེས་ཟིན་གྱི་མ་རེད། རང་ཉིད་ཕོ་རོག་དཀར་པོ་ཆགས་ཀྱི་རེད། སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་བརྒྱུད་ལམ་ཁག་དང་ཐག་ཉེ་པོ་བཟོ་གི་ཡོད་རེད། དེ་སྤྱི་ཚོགས་བརྒྱུད་ལམ་གྱི་ཕན་ཐོགས་རེད། ད་དུང་མིག་བཙུམ་ནས་སྤྱི་ཚོགས་བརྒྱུད་ལམ་ཁག་ཁ་བཏང་ན་ཡག་པོ་མི་འདུག་ཞུ་ཡིན། རྩ་བ་ནས་འགྲིག་གི་མི་འདུག་ཞུ་ཡིན། དོན་ཚན་གཉིས་པ། སྤྱི་ཚོགས་བརྒྱུད་ལམ་ཁག་ནི་རིན་པ་སྤྲད་མ་དགོས་པའི་གི་ཤེས་བྱའི་རྣམ་གྲངས་འདྲ་མིན་ལེན་སའི་གི་བང་མཛོད་ལྟ་བུ་ཞིག་རེད། མི་སུ་ཡིན་ན་ཡང་སྤྱི་ཚོགས་བརྒྱུད་ལམ་ཁག་ལ་དགའ་བོ་མེད་པ་དང་བཀོལ་སྤྱོད་མ་བྱེད་མཁན་ཧ་ལམ་མེད་པ་ལྟ་བུ་རེད་ལ། རྣམ་པ་ཚོས་གཟིགས་དང་། གཤམ་འོག་ཏུ་བཞུགས་པའི་དགེ་རྒན་རྣམ་པ་རེད། སློབ་ཕྲུག་རྣམ་པ་རེད། སུ་དང་སུ་ཡིན་ན་ཡང་གོ་སྐབས་རག་མིན་ལ་མ་གཏོགས་ཚང་མས་སྤྱི་ཚོགས་བརྒྱུད་ལམ་ཁག་བཀོལ་སྤྱོད་བྱེད་ཀྱི་ཡོད་རེད། ཡག་པོ་རེད། ཚུལ་དང་མཐུན་པའི་གི་བཀོལ་སྤྱོད་གནང་བ་ཡིན་ན་ཤེས་བྱའི་རྣམ་གྲངས་མང་དག་ཞིག་རག་ཡོང་གི་རེད། དེ་འདྲ་སོང་ཙང་སྤྱི་ཚོགས་བརྒྱུད་ལམ་ཁག་གི་ཕན་ཡོན་ཤེས་པའི་ཐོག་ནས་བཀོལ་སྤྱོད་ཚུལ་བཞིན་དུ་ཡོང་བར་འབད་བརྩོན་གནང་རོགས་གནང་ཞུ་ཡིན། དོན་ཚན་གསུམ་པ། སྤྱི་ཚོགས་བརྒྱུད་ལམ་ཁག་ནི་སྤྱི་ཚོགས་གཅིག་གི་མི་སྒེར་རེད། ཚོགས་པ་རེད། སྡེ་ཚན་རེད། གང་ལྟར་ཕན་ཚུན་མི་དང་མི་ཡི་བར་གྱི་འབྲེལ་བ་གཏིང་ཟབ་ཏུ་གཏོང་མཁན་གྱི་ཟམ་པ་ལྟ་བུ་རེད། དེ་ལེགས་པའི་ཆ་མ་གཏོགས་མེད་པ་རེད། དེ་བཀོལ་སྤྱོད་བྱེད་སྐབས་བྱེད་སྟངས་བྱེད་ལུགས་ཀྱི་ཆ་ནས་མ་འགྲིག་པ་ཡོང་སྲིད་པ་རེད། དེ་སྤྱི་ཚོགས་བརྒྱུད་ལམ་གྱི་ནོར་བ་མ་རེད། དེ་བེད་སྤྱོད་བྱེད་མཁན་གང་ཟག་གི་ནོར་བ་རེད། དཔེར་ན། མཁྲིས་པ་ནད་པ་ཞིག་གིས་བལྟས་ན་གངས་རི་སེར་པོ་མཐོང་བ་དེ། ལྟ་མཁན་གྱི་སྐྱོན་རེད་མ་གཏོགས་གངས་རི་གི་སྐྱོན་མ་རེད་པ། དེ་ནང་བཞིན་རེད། མདོར་བསྡུས་ནས་ཞུས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་གནོད་པ་ལས་ཕན་ཐོགས་ཧ་ཅང་གི་ཆེ་བ་འདུག་ཅེས་ཞུས་པ་དང་སྦྲགས། མཐའ་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་དང་བཅས་བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་། བསྟན་འཛིན་གངས་དཀར་ལགས་དྲི་བ་ཞིག་ཕུལ་རོགས་གནང་། ཧེ་ལོ། ང་འདིའི་བརྗོད་གཞི་འདི་ཚོ་ལ་གོ་རྟོགས་མང་པོ་མེད། ངས་དྲི་བ་སྟབས་བདེ་བོ་ཞིག་གཏང་རྒྱུ་ཡིན། དེ་གང་རེད་ཞུས་ན། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཚང་མ་ལ་མ་བརྩི་བའི་དེང་སང་མི་དེ་ཚོ་ཚང་མས་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཁ་པར་ལ་དུས་ཚོད་ཤེས་མ་ཤེས་མང་པོ་བཏང་གི་འདུག་བྱས་ཙང་དེ་ཕན་ཐོགས་ལས་གནོད་ཆེ་བ་མ་རེད་པས་ཞུ་ཡ་ཡིན། ཁྱེད་རང་གིས་དྲི་བ་བཏང་བ་ཐུགས་རྗེ་གནང་། ཁྱེད་རང་གིས་ཕལ་ཆེར་དེ་བརྗོད་གཞི་དེ་ཡག་པོ་གཟིགས་རོགས་གནང་དང་། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞུ་གི་ཡོད་ར། ཨ་ནི་ངས་གོང་དོན་ཚན་གཉིས་པ་ལ་ཞུས་ཚར་བ་ཡིན། དེ་སྤྱི་ཚོགས་བརྒྱུད་ལམ་དེ་ཁོ་རང་གིས་བེད་སྤྱོད་བཏང་སྟངས་དང་བཏང་ལུགས་ཤེས་ཡོད་མ་རེད། གཞན་དག་ཁོས་སྤྱི་ཚོགས་བརྒྱུད་ལམ་གྱིས་གནོད་སྐྱེལ་གྱི་ཡོད་མ་རེད། ང་ཚོ་ཕན་མང་ཐོགས་ཀྱི་ཡོད་རེད་ཞུ་ཡིན། ཐུགས་རྗེ་ཆེ་གནང་། རྣམ་པ་གཉིས། མཇུག་ཕྱོགས་སུ་གཏམ་བཤད་གནང་མཁན་གཉིས་པ་བསྟན་འཛིན་ཀུན་བཟང་ལགས་ཕེབས་རོགས་གནང་། ཧེ་ལོ། འདི་གར་འདུ་འཛོམས་ཐོག་ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ་དབུས་པའི་གཟུ་དཔང་རྣམ་པ་གསུམ་དང་དགེ་ལས་སློབ་ཕྲུག་ཡོངས་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་དེ་རིང་སྐབས་སུ་བབ་པའི་བགྲོ་གླེང་གི་བརྗོད་གཞི་ནི། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་ཐོག་ལ་ཡིན་སྟབས། དང་ཐོག་བརྗོད་གཞི་དེ་ཉིད་ངོ་སྤྲོད་ཞུ་རྒྱུ་ནི། སྤྱི་ཚོགས་བརྒྱུད་ལམ་ནི་གནས་ཚུལ་བརྒྱུད་སྤེལ་དང་མཁོ་སྒྲུབ། རྟོག་བཟོའི་འབྲེལ་ལམ་བྱེད་སའི་ཚད་མཐོའི་འཕྲུལ་ལས་ཅན་ཞིག་ལ་གོ་དགོས་ཤིང་། འདི་ལྟ་བུའི་བརྒྱུད་ལམ་ནི་རྣམ་དཔྱོད་ཀྱི་གཤོག་རྩལ་ཡངས་པའི་སྐྱེ་བོ་སུ་འདྲ་ཞིག་གིས་བློ་གཟུ་བོར་གནས་པའི་སྒོ་ནས་སྤྱད་ཀྱང་ང་ཚོར་ཕན་པ་ལས་གནོད་ཆེ་བའི་བཙན་དུག་ཅིག་དང་། དེང་གི་སྤྱི་ཚོགས་ནང་དཀའ་རྙོག་གི་དྲ་བ་ཞིག་ཡང་ངོས་འཛིན་ཞུ་གི་ཡོད། དེ་རིང་ངས་སྤྱི་ཚོགས་བརྒྱུད་ལམ་འདི་བཙན་དུག་གི་ངོ་བོ་ཞིག་ཡིན་པའི་རྒྱུ་མཚན་ཡང་དག་པའི་གནད་དོན་ཁག་ཅིག་འགྲེལ་བརྗོད་ཞུ་རྒྱུ་ཡིན། དོན་ཚན་དང་པོ། དེ་ལ་ཐོག་མར་སྤྱིར་བཏང་དེང་གི་ཆར་སྤྱི་ཚོགས་བརྒྱུད་ལམ་ནི་མི་སྣ་རྒན་གཞོན་བར་གསུམ་གྱི་དགའ་མོས་བྱེད་ས་ཞིག་ཏུ་གྱུར་ཡོད་ཀྱང་། རིམ་པས་ངན་གོམས་དབང་གིས་རང་གི་དབང་རྩ་མ་ལག་ཞན་དུ་གྱུར་བ་ཙམ་དུ་མ་ཟད། ཚེ་སྲོག་ལ་ཡང་གནོད་སྐྱོན་འབྱུང་ས་ཞིག་ཏུ་ཆགས་བཞིན་ཡོད། དོན་ཚན་གཉིས་པ། དོན་གནད་གཞན་ཞིག་ནི་གནས་ལུགས་འཁྱོག་བཤད་དང་གསར་འགྱུར་རྫུན་གཏམ་སྤེལ་ས་ཞིག་ཏུ་གྱུར་བ་ནི། རྒྱུན་དུ་ངོ་དེབ་ནང་རང་གི་བསམ་ཚུལ་དང་སྐད་ཆ་རྣམས་ཡིན་པ་ཞིག་མ་ཡིན་པ་བཤད་པ་དང་། མ་ཡིན་པ་ཞིག་ཡིན་པའི་ཚུལ་དུ་བཤད་པ་སོགས་ཀྱིས་གནས་ལུགས་འཁྱོག་བཤད་མང་དག་ཅིག་བཟོས་ཏེ། རྒྱལ་ཁབ་དང་ཆོས་ལུགས་ཕན་ཚུན་ཁ་བྲལ་དང་མི་མཐུན་པ་བཟོས་ཤིང་། དེ་བཞིན་སྒེར་དང་ཡང་སྒོས་རྒྱལ་ཁབ་ཀྱི་གསང་བའི་གནས་ཚུལ་བརྐུས་པའི་ཉེན་ཚབས་ཆེན་པོ་དེ་འདྲ་ང་ཚོའི་མིག་ལམ་དུ་མཐོང་ཆོས་སུ་གྱུར་ཡོད། དོན་ཚན་གསུམ་པ། སེམས་ཁམས་འཕྲོད་བསྟེན་ཐོག་ནས་ཀྱང་ཚན་རིག་པ་དང་སྨན་པ་མང་པོས་བརྟག་དཔྱད་ཀྱི་ཐོག་ནས་བློ་འཚབ་ཆེན་པོས་ལམ་སྟོན་གནང་གསལ་ལ། བརྒྱུད་ལམ་བེད་སྤྱོད་བྱེད་རྒྱུ་མང་དྲགས་པས་སྤྱི་ཚོགས་ནང་གི་ལོ་ན་རྒན་གཞོན་བར་གསུམ་གྱི་སྐྱེ་བོ་དུ་མས་རང་སེམས་རང་གིས་གཅུན་མི་ཐུབ་པར་སེམས་ངལ་དང་དངངས་འཚབ་ཀྱི་དཀའ་ངལ་ཇེ་མང་ཇེ་མང་དུ་འགྲོ་བཞིན་ཡོད། དཔེར་ན། ན་གཞོན་ཚོས་རང་གི་ངོ་དེབ་ནང་པར་དང་བཀའ་མོལ་གནང་བ་རྣམས་ལ་འདྲ་མིན་བྲིས་པ་དང་། བརྙས་སུ་བཅོས་བསྒྱུར་སྣ་ཚོགས་བཟོས་པ་སོགས་ཀྱིས་ཕན་ཚུན་མ་སྐྱིད་པ་བཟོས་པའི་དབང་གིས་རང་སྲོག་རང་གིས་བཅད་པའི་དཀའ་ངལ་འཕྲད་བཞིན་པའི་གནས་ཚུལ་བྱུང་ས་གཙོ་བོ་ཡང་དེ་ཡིན་པ་གསུངས་ཡོད། དེ་ག་ནང་བཞིན་དོན་ཚན་བཞི་པ། ཕན་ཚུན་བར་གྱི་འབྲེལ་ལམ་ལ་ཡང་འགོག་རྐྱེན་ཆེ་ཤོས་ཤིག་ཀྱང་ཆགས་ཡོད་པ་ནི། སྔ་མོ་ཡིན་ན་གཉེན་ཉེ་སྤུན་གྲོགས་བར་གྱི་བརྩེ་སེམས་དང་འབྲེལ་ལམ་དམ་ཟབ་ཡོད་ཀྱང་། ཕྱིས་སུ་བརྒྱུད་ལམ་དར་བ་ནས་བཟུང་། དཔེར་ན། ནང་མི་ལྷན་འཛོམས་བྱུང་བའི་སྐབས་སུ་ཕན་ཚུན་བཀའ་མོལ་མེད་པར་ཉིན་མཚན་བསྟུད་མར་ངོ་དེབ་སོགས་ལ་མགོ་འཁོར་ནས་བསྡད་པའི་རྐྱེན་གྱིས། ཕ་མ་བུ་ཕྲུག་བར་གྱི་བརྩེ་སེམས་དང་འབྲེལ་ལམ་ལ་འགོག་རྐྱེན་རང་བཞིན་གྱིས་ཆགས་ཡོད། དེར་བརྟེན། གོང་གི་གནད་དོན་དེ་དག་གི་ཐོག་ནས་དེ་རིང་ངས་བརྗོད་གཞི་འདི་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་རྒྱུ་དང་། ད་དུང་རྣམ་པ་ཚོས་སྤྱི་ཚོགས་བརྒྱུད་ལམ་གྱི་སྐྱོན་ཆ་རྣམས་ངེས་ནས། དུས་ད་རིང་ནས་བཟུང་སྟེ་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་ལོག་པར་མི་གཏོང་བའི་བརྩོན་ལེན་ཞུ་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། སློབ་མ་བསྟན་འཛིན་བཟང་མོ་ལགས་དྲི་བ་ཞིག་ཕུལ་གནང་རོགས་གནང་། ཚང་མ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་གྱི་གནོད་ཀྱི་ཡོད་ན། རྒྱལ་ཁབ་སོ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 འི་གི་སྤྱི་ཚོགས་བརྒྱུད་ལམ་ཡར་རྒྱས་ཀྱི་ཆེད་དུ་གཞུང་དངུལ་མང་པོ། གཞུང་དངུལ་ས་ཡ་མང་པོ་ཞིག་འགྲོ་གྲོན། དེའི་ཆེད་དུ་འགྲོ་གྲོན་གཏོང་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ། དྲི་བ་ཡང་བསྐྱར་གསུང་རོགས་གནང་། གོ་ཚོད་མ། སྤྱི་ཚོགས་བརྒྱུད་ལམ་གྱི་གནོད་ཀྱི་ཡོད་ན། རྒྱལ་ཁབ་སོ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 ་སྤྱི་ཚོགས་བརྒྱུད་ལམ་གྱི་ཡར་རྒྱས་ཆེད་དུ་གཞུང་དངུལ་ས་ཡ་མང་པོ་དེའི་ཆེད་དུ་འགྲོ་གྲོན་གཏོང་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ། རྒྱལ་ཁབ་ཚོས་ད་སོ་སོ་སྤྱི་ཚོགས་བརྒྱུད་ལམ་དེ་ཚོ་ད་ཡར་རྒྱས་ག་རེ་གཏང་དགོས་ཟེར་བ་ཡིན་ན། དང་ཤོས་སྤྱི་ཚོགས་བརྒྱུད་ལམ་གྱིས་ང་ཚོ་ལ་ད་ཕན་ཐོགས་ཡོད་པ་ཡིན་ནའི་ཕན་ཐོགས་བྱེད་ཡ་དེ་བེད་སྤྱོད་ཉུང་བ་བཏང་བ་དང་། བརྒྱ་ཆ་100་ནས་བརྒྱ་ཆ་2-3་མི་མང་པོ་ཡིན་ན་བརྒྱ་ཆ་མང་ཤོས་བཏང་བ་ཡིན་ན་བརྒྱ་ཆ་100་ནས་5་བཏང་བ་དང་། ཨ་ནི་ང་ཚོ་མི་གཞན་པ་ཚོས་ལམ་སང་སྤྱི་ཚོགས་བརྒྱུད་ལམ་མཐོང་བ་དང་ལམ་སང་ད་ང་ཚོས་ཨེབ་སི་ལབ་ར་ད་ཨིན་ཇི་ཐོག་ནས་ན། འོ་དེ་བེད་སྤྱོད་བྱེད་དུས་སྐབས་ལ་ནི་ང་ཚོ་བེད་སྤྱོད་ལོག་པ་བཏང་བ་དང་མི་གཞན་པ་པར་དང་བྲིས་པ་དང་གང་བྱུང་མང་བྱུང་བྲིས་བྱེད་དུས་སྐབས་ལ། ཨ་ནི་ཕན་ཐོགས་བྱས་དང་ནི་ཕན་ཐོགས་ལས་གནོད་སྐྱོན་མང་བ་མཐོང་གི་འདུག་ཐུགས་རྗེ་ཆེ་གནང་། དགག་ཕྱོགས་སུ་གཏམ་བཤད་བཤད་མཁན་གཉིས་པ་སློབ་མ་བསྟན་འཛིན་བཟང་པོ་ལགས་ཕེབས་རོགས་གནང་། ད་རིང་བགྲོ་གླེང་གི་གཙོ་སྐྱོང་ཚོགས་གཙོ་མཆོག་སློབ་ཟུར་དུ་གནས་པའི་ཟུར་དཔང་རྣམ་པ་དང་གཞན་ཡང་དགེ་རྒན་དང་ལས་བྱེད་སློབ་ཕྲུག་བཅས་པ་ལ་གུས་མོ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་བགྲོ་གླེང་གི་བརྗོད་གཞི་དེ་གུས་མོ་ངས་ཁ་གཏད་ཀྱི་ཚུལ་དུ་ཡར་ལངས་ནས་སྐད་ཆ་ཤོད་འདོད་བྱུང་། ང་ཚོས་ག་དུས་ན་ཡང་གནས་ཚུལ་གང་འདྲ་ཞིག་ལ་མིག་གིས་ཕར་བལྟས་སྐབས་ཕྱོགས་གཉིས་ཀྱི་གནས་སྟངས་མཐོང་ཐུབ་ཀྱི་རེད། ཕྱོགས་གཅིག་ཁོ་ན་མཐོང་བ་དང་ཕྱོགས་གཞན་དེ་མཐོང་མ་ཐུབ་ན་སྐྱོན་དང་ཆ་མ་ཚང་ཡིན། དེ་འདྲ་ཡིན་དུས་སྤྱི་ཚོགས་བརྒྱུད་ལམ་དེ་འཇིག་རྟེན་སྟེང་གི་དངོས་པོ་ཞིག་ཡིན་པ་དང་དེ་ལ་བཟང་ངན་གྱི་ཕྱོགས་གཉིས་ཡོད། གཙོ་བོ་དེ་རང་ཉིད་ཀྱི་ཀུན་སློང་ལ་རག་ལས་ཡོད། ཀུན་སློང་བཟང་པོ་དང་ཡང་དག་པའི་ཀུན་སློང་ཞིག་གིས་སྤྱི་ཚོགས་བརྒྱུད་ལམ་ལ་བལྟས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་དེ་ཡང་བཟང་པོ་ཞིག་དང་ཡང་དག་པ་ཞིག་མཐོང་ཐུབ་པ་དང་། བསམ་བློ་སྐྱོན་ཅན་དང་ཡང་མ་དག་པའི་ཀུན་སློང་ཞིག་གིས་སྤྱི་ཚོགས་བརྒྱུད་ལམ་ལ་བལྟས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་དེའང་སྐྱོན་ཅན་ཕན་མེད་ཡང་མ་དག་པ་ཞིག་མཐོང་ཐུབ། གུས་མོ་ངའི་བསམ་ཚུལ་ལ་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་གནོད་ཀྱི་ཆ་གཉིས་ལས་ཕན་པའི་ཆ་མང་བ་ཡོད་བསམ་གྱི་འདུག་གཤམ་ལ་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་ཇི་ལྟར་ཐོགས་ཚུལ་གྱི་དོན་ཚན་ཁ་ཤས་རིམ་པས་ཞུ་རྒྱུ་ཡིན་པས། ལེགས་ཉེས་བླང་དོར་གྱི་བློ་ནོར་ལ་མིག་གསལ་བའི་མི་ལ་ཕན་ཐོགས་ཡིན་ངེས། ངའི་རྒྱུ་མཚན་དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། དུས་ཚོད་དང་འགྲུལ་འཕྲིན་བསྲི་ཚགས་ཐུབ་པ་དེ། ང་ཚོའི་སྤྱི་ཚོགས་བརྒྱུད་ལམ་དེ་སྤྱི་ཚོགས་ནང་མ་སླེབས་གོང་ང་ཚོས་གནས་ཚུལ་ཆེ་ཕྲ་ཆུང་གསུམ་ཅི་ཞིག་ན་ཡང་དུས་ཡུན་འགོར་འགྱངས་གང་འཚམ་ཕྱིན་ཅི་མ་གཏོགས་ཤེས་ཐུབ་ཀྱི་མ་རེད། ཤེས་པ་དེའང་ཆ་མ་ཚང་བ་དང་ཁུངས་མེད་དཀྲོག་གཏམ་གྱིས་ཡིད་ཆེས་ཐུབ་ངེས་ཤིག་མེད། དེང་སང་གནས་ཚུལ་ཆེ་ཕྲ་ཆུང་གསུམ་ཅི་ཞིག་ཡིན་ན་ཡང་ཡུལ་དངོས་ཀྱི་གནས་ཚུལ་དྲོད་མ་ཡལ་གོང་འཇིག་རྟེན་གྱི་ཕྱོགས་དང་མཚམས་ཡོད་ཚད་ལ་ཁྱབ་སྤེལ་ཐུབ་ཀྱི་ཡོད། འདི་ནི་སྤྱི་ཚོགས་བརྒྱུད་ལམ་གྱི་བཀའ་དྲིན། དེ་མ་ཟད་དེང་སང་ལ་དྭགས་ཀྱི་རི་ཁུག་ལུང་ཁུག་ཞིག་ནས་ཧེ་ལོ་ལབ་པ་ཡིན་ན། ཨ་རི་ཡི་རྒྱལ་ས་ནིའུ་ཡོག་ནས་དེ་མ་ཐག་ཧེ་ལོ་གྲོགས་པོ་ཞེས་ལན་བརྒྱབ་པ་གོ་ཐུབ་པ་དང་མཐོང་ཐུབ་ཀྱི་ཡོད། དེ་འདྲ་ནང་བཞིན་གྱི་ཡར་ཐོན་དང་གནས་ཚུལ་བཟང་པོས་གནོད་ཀྱི་འདུག་ལབ་པ་ཡིན་ན་སྣང་བའི་ཡུལ་ལས་མི་འདས་པའི་སྐད་ཆ་རེད། ངའི་རྒྱུ་མཚན་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། གནས་ཚུལ་ཕྱི་གསལ་ནང་གསལ་ཕན་གྱི་ཡོད། དེང་སང་མི་རེ་རེའི་ལག་ལ་ཁ་པར་རེ་ཡོད་པ་རེད། ཁ་པར་དེའི་བརྒྱུད་ནས་ང་ཚོ་ལ་གནས་ཚུལ་ཆེ་ཕྲ་ཆུང་གསུམ་ཐམས་ཅད་ཀུན་གྱིས་ཤེས་ཐུབ་པའི་གོ་སྐབས་བཟང་པོ་ཞིག་ཡོད་པ་དང་། གོ་སྐབས་བཟང་པོ་དེ་ང་ཚོར་སྤྲད་མཁན་སུ་རེད་ལབ་པ་ཡིན་ན། ངོ་དེབ་དང་ཡུ་ཊུབ་སོགས་སྤྱི་ཚོགས་བརྒྱུད་ལམ་རྣམས་རེད། སྔོན་ཆད་གནས་ཚུལ་ཆུང་ཙག་ཕར་ཞོག་ཆེ་རིགས་རྣམས་ཀྱང་ཤེས་ཐབས་ཀྱི་བརྒྱུད་ལམ་ཡོད་པ་མ་རེད། ངའི་རྒྱུ་མཚན་གསུམ་པ་དེ་ག་རེ་ཡིན་ལབ་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་དེ་ཤེས་བྱའི་གཏེར་མཛོད་ཆེན་པོ་ཆགས་ཡོད། ང་ཚོ་སློབ་ཕྲུག་ནང་བཞིན་གྱི་མཁས་པ་དང་ཤེས་ཡོན་ལ་དོན་གཉེར་ཡོད་པའི་མི་ཞིག་ལ་མཚོན་ན། སྤྱི་ཚོགས་བརྒྱུད་ལམ་གྱི་ཤེས་བྱ་མང་པོ་ཞིག་ལ་དུས་ནམ་རྒྱུན་ལ་མཁོ་སྤྲོད་བྱེད་ཀྱི་ཡོད་པ་དང་། གོ་བདེ་བོ་བྱས་ནས་བཤད་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་དེ་ནོར་བུ་དགོས་འདོད་ཀུན་འབྱུང་ལྟ་བུ་ཆགས་ཡོད། མ་འོངས་པར་དགེ་རྒན་ཆེན་མོ་ཡུ་ཊུབ་ལགས་དང་དགེ་རྒན་ཆེན་མོ་གུ་གལ་གཉིས་མེད་ན། ང་ཚོས་སློབ་སྦྱོང་བྱ་འདོད་ཡོད་ཀྱང་མཐུན་རྐྱེན་མ་འཛོམས་པའི་རྐྱེན་གྱིས་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱེད་དགོས་པའི་གནས་སྟངས་སུ་འགྱུར་གྱི་མ་རེད་དམ། ཡུ་ཊུབ་ཀྱི་ནང་ལ་ལུས་འགུལ། སྐད་ཡིག་རྫས་འགྱུར་རིག་པ། རང་བྱུང་ཚན་རིག་སོགས་མཁས་པའི་སློབ་ཁྲིད་ལ་འགྲོ་སོང་མི་དགོས་པར། རྟག་ཏུ་ཉན་རྒྱུའི་གོ་སྐབས་ཡོད་པ་དང་། བྲིས་ན་བྲིས་བདེ་བ་དང་། ལྟ་བ་དང་ཉན་ན་ལྟ་ཉན་བྱེད་ས་ཡོད་པས། སྤྱི་ཚོགས་བརྒྱུད་ལམ་དེ་ཡག་པོ་མ་རེད་གསུངས་པ་ཡིན་ན། ཆུ་གྲང་མོས་ལག་པ་འཚིག་གི་འདུག་ལབ་པ་དང་གཅིག་པ་རེད། ངའི་རྒྱུ་མཚན་བཞི་པ་དེ་ག་རེ་ཡིན་ལབ་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་གྱི་འབྲེལ་ལམ་མ་ཆད་པ་དང་ཟབ་ཏུ་གཏོང་ཐུབ་པའི་ནུས་པ་ཡོད། ང་ཚོ་སློབ་ཕྲུག་ཅིག་ལ་མཚོན་ན། སློབ་གྲྭའི་ནང་གི་འཚོ་བ་སྐྱིད་པོ་དེ་དང་འཛིན་གྲོགས་རྣམས་སོ་སོའི་དམིགས་ཡུལ་དང་འདུན་པ་བཞིན་ཁ་གྱེས་དགོས་པའི་གནས་སྟངས་ཡོང་གི་རེད། ཡིན་ནའང་འབྲེལ་ལམ་མ་ཆད་པ་ཞིག་སྤྱི་ཚོགས་བརྒྱུད་ལམ་གྱིས་ཕན་ཐོགས་ཏན་ཏན་བྱེད་ཐུབ་པ་མ་ཟད། མ་འོངས་པར་སླར་ཡང་འཛོམས་པའི་དུས་སྐབས་ཤིག་སྤྱི་ཚོགས་བརྒྱུད་ལམ་གྱིས་བསྐྲུན་ངེས། དེ་བཞིན་ཕ་མ་དང་སྤུན་མཆེད་ལས་དོན་གྱི་གནས་སྟངས་འོག་སོ་སོ་ས་ཐག་རིང་པོར་གནས་དགོས་པའི་གནས་སྟངས་བྱུང་ནའང་། སྤྱི་ཚོགས་བརྒྱུད་ལམ་གྱི་མཐུན་རྐྱེན་འོག་དངོས་སུ་གདོང་དང་གདོང་ཐུག་པ་དང་གཉིས་སུ་མེད་པའི་སེམས་གཏམ་ཤོད་རེས་ཀྱི་གནས་སྟངས་ཡོང་གི་རེད། འདི་ནི་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་དང་མི་སྒེར། མི་སྒེར་དང་སྤྱི་ཚོགས། སྒེར་དང་སྒེར་གྱི་འབྲེལ་ལམ་གཅིག་ཉེ་གཅིག་སྲུང་བྱེད་ཐུབ་ཀྱི་ཡོད། ད་ལྟའི་འཇིག་རྟེན་ཁྱོན་ཡོངས་ཀྱི་མི་ཚང་མ་སྤྱི་ཚོགས་དྲ་རྒྱའམ་སྤྱི་ཚོགས་བརྒྱུད་ལམ་དང་འབྲེལ་བ་མེད་པ་གཅིག་ཀྱང་མེད་ལ། སྤྱི་ཚོགས་བརྒྱུད་ལམ་དེ་གོ་སྐབས་དང་སྡིངས་ཆ་གལ་ཆེན་ཆགས་ཀྱི་ཡོད། མདོར་ན་སྤྱི་ཚོགས་བརྒྱུད་ལམ་གྱིས་དང་པོ་དུས་ཚོད་དང་འགྲུལ་འཕྲིན་བསྲི་ཚགས་ཐུབ་པ་དང་། གཉིས་པ་དེ་གནས་ཚུལ་ཕྱི་གསལ་ནང་གསལ་ཕན་པ་དང་། གསུམ་པ་དེ་སྤྱི་ཚོགས་བརྒྱུད་ལམ་དེ་ཤེས་བྱའི་གཏེར་མཛོད་ཅིག་ཡིན་པ་དང་། བཞི་པ་དེ་འབྲེལ་ལམ་མ་ཆད་པ་དང་ཟབ་ཏུ་གཏོང་ཐུབ་པའི་ནུས་པ་ཡོད། དོན་ཚན་དེ་དག་ལ་བརྟེན་ནས་དེ་རིང་ངས་བགྲོ་གླེང་གི་ཁ་གཏད་གཙང་མ་ཞུས་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། སློབ་མ་བསྟན་འཛིན་ཀུན་བཟང་ལགས་དྲི་བ་ཞིག་ཕུལ་གནང་རོགས་གནང་། ཉེ་ཆར་ང་ཚོས་ཁོག་པའི་སྙིང་ལྟ་བུའི་གོང་ས་མཆོག་ལ་མཚན་སྨད་ཞུ་བ་དང་། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ང་ཚོའི་བོད་པ་བོད་མི་དང་རྒྱལ་ཁབ་གཞན་པ་ལ་ཡོད་མཁན་མི་ཚོ་ལ་ཡིད་སྐྱོ་བོ་བྱུང་དགོས་པ་ཟེར་ཞིག་ར། ཨ་ནི་དེ་སྤྱི་ཚོགས་བརྒྱུད་ལམ་གྱི་གནོད་སྐྱོན་མ་རེད་པས། ཁྱེད་རང་གིས་དྲི་བ་བཀོད་པ་ལ་ཐུགས་རྗེ་གནང་། འདི་ང་ཚོ་དོན་ཚན་དང་རྒྱུ་མཚན་གཅིག་ལ་བརྟེན་ནས་སྤྱི་ཚོགས་བརྒྱུད་ལམ་དེ་ཡག་པོ་མ་རེད་ཟེར་ནས་ཐག་གཅོད་བྱེད་ཐུབ་ཡ་མེད་པ་རེད། སྤྱི་ཚོགས་བརྒྱུད་ལམ་ལ་དགེ་མཚན་མང་པོ་ཞིག་ཡོང་གི་རེད། ཡོང་ཐུབ་ཡོད་རེད། འདི་ང་ཚོ་གི་སྤྱི་ཚོགས་བརྒྱུད་ལམ་གྱི་དོན་རྐྱེན་དང་རྒྱུ་མཚན་གཅིག་བརྟེན་ནས་ཡོང་གི་རེད། སྤྱི་ཚོགས་བརྒྱུད་ལམ་གྱི་འདི་ང་ཚོ་བེད་སྤྱོད་བྱེད་མཁན་གང་ཟག་ཁོ་རང་གི་ཤེས་ཡོན་དང་རྣམ་དཔྱོད་མ་འདང་རྐྱེན་གྱིས་མ་གཏོགས་སྤྱི་ཚོགས་བརྒྱུད་ལམ་གྱི་ནོར་འཁྲུལ་གཏན་ནས་མ་རེད། ཐུགས་རྗེ་ཆེ་གནང་། དགག་ཕྱོགས་སུ་གཏམ་བཤད་གནང་མཁན། སྒྲུབ་ཕྱོགས་སུ་གཏམ་བཤད་གནང་མཁན་གསུམ་པ་བློ་བཟང་བསྟན་འཛིན་ལགས་ཕེབས་རོགས་གནང་། ཐོག་མ་དེ་ལ་ཡ་དེ་རིང་འདི་གར་ཕེབས་པའི་སྐུ་མགྲོན་རྣམ་པ། བློ་གཟུ་བོར་གནས་པའི་ཟུར་པ་རྣམ་པ་གསུམ། ལྷག་པར་དུ་རྣམ་དཔྱོད་བློ་རྩལ་འགྲན་ཟླ་བྲལ་བའི་དེ་རིང་གི་བགྲོ་གླེང་བ་རྣམ་པ་བཅས་ཡོངས་ལ་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་གི་བགྲོ་གླེང་གི་བརྗོད་གཞི། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པ་དེར་བསམ་བློ་དྲུག་གསུམ་18་བཏང་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་ཡ་ཡིན། དེ་ཡང་དེ་འདྲ་འདྲ་ཆགས་ཆགས་བྱས་ནས་ཁ་སྟོང་པའི་ཚིག་སྐམ་པོ་འདྲ་བཤད་བསྡད་པ་མ་ཡིན་པ། ཁུངས། ལུང་། རྒྱུ་མཚན་ཡང་དག་ལྡན་པའི་ངོས་ནས་དོན་ཚན་གསུམ་གྱི་སྒོ་ནས་འགྲེལ་བརྗོད་ཞུ་ཡ་ཡིན། དོན་ཚན་དང་པོ། བགྲོ་གླེང་གི་བརྗོད་གཞི་ལས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་བ་འདུག་ཅེས་ཁ་གསལ་དོན་གསལ་བརྗོད་ཅིང་། སྤྱི་ཚོགས་བརྒྱུད་ལམ་ཁག་གིས་དངོས་ཤུགས་བརྒྱུད་གསུམ་ནས་མི་དང་མིའི་བར་གྱི་བརྩེ་བ་དང་མཐུན་ལམ་སོགས་ལ་དོ་ཕོག་ཧ་ཅང་ཆེན་པོ་བཏང་ཡོད། དེ་རིང་ཁ་སང་མི་རྒན་གཞོན་བར་གསུམ་དབྱེ་བ་མེད་པར་སྤྱི་ཚོགས་བརྒྱུད་ལམ་ཁོ་ནར་ལྟ་རྒྱུ་དང་ཇུས་གཏོགས་བྱེད་རྒྱུ་དགའ་ཞིང་། ཐ་ན་ཕ་མ་བུ་ཕྲུག་ཕན་ཚུན་མཉམ་འཛོམས་སྐབས་ལ་ཡང་གཅིག་གིས་གཅིག་ལ་སྐད་ཆ་བཤད་པ་སོགས་དུས་ཚོད་མཉམ་དུ་གཏོང་བའི་གོ་སྐབས་དང་ཁོར་ཡུག་མེད་པ་བཟོས་ཡོད། དེ་སྤྱི་ཚོགས་བརྒྱུད་ལམ་གྱིས་ང་རང་ཚོའི་སྤྱི་ཚོགས་ལ་སྤྲད་པའི་ལེགས་སྐྱེས་དང་པོ་དེ་རེད། དེས་མི་ལྷན་སྐྱེས་སུ་ཡོད་པའི་བྱམས་བརྩེ་དང་མཐུན་ལམ་ལ་ཐད་ཀར་གཏོར་བཤིག་བཏང་བ་རེད། བྱས་ན་དེ་ཕན་ཐོགས་རེད་འདུག་གམ། དགག་པ་གནང་མཁན་གྱི་བགྲོ་གླེང་བ་རྣམ་པས་དགོངས་པ་ག་འདྲ་བཞེས་པ་ཡིན་ནམ། དོན་ཚན་གཉིས་པ། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ཁྱོན་ཡོངས་ཀྱི་འཕྲོད་བསྟེན་དང་བདེ་འཇགས་ལ་གནོད་སྐྱོན་ཆེན་པོ་སྤྲད་ཡོད། དུས་ཚོད་ཡོད་ཚད་ཁ་པར་སོགས་བརྒྱུད་ནས་སྤྱི་ཚོགས་བརྒྱུད་ལམ་ལ་ཐེ་བྱུས་བྱས་པ་ལ་བརྟེན་ནས། སྤྱི་ཚོགས་བརྒྱུད་ལམ་ལ་ཐེ་བྱུས་བྱས་པ་ལ་བརྟེན་ནས་རང་གཞན་གཉིས་ཀའི་བདེ་འཇགས་ལ་ཉེན་ཁ་ཆགས་ཡོད། རྣམ་པ་ཚོས་གཅིག་གཟིགས་དང་། དེང་སང་ང་རང་ཚོའི་སྤྱི་ཚོགས་ཁྱོན་ཡོངས་རེད། ལྷག་པར་དུ་སློབ་གྲྭ་འདི་གའི་ནང་ཆ་བཞག་པ་ཡིན་ན། སློབ་ཕྲུག་ཆུང་ཆུང་ནང་ལ་མིག་ཤེལ་སོ་སོའི་གདོང་པ་ལ་ཕྱོགས་གྱོན་མཁན་འདུག་ག། དེ་ཚོ་ཚང་མ་སྤྱི་ཚོགས་བརྒྱུད་ལམ་གྱིས་ཐད་ཀར་སྤྲད་པའི་གནོད་སྐྱོན་རེད། ད་དུང་དེ་ཙམ་གྱིས་མ་རེད། ང་རང་ཚོའི་བོད་པའི་སྤྱི་ཚོགས་ཆུང་ཆུང་དེ་ལ་ཆ་བཞག་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་འདྲ་མིན་བརྒྱུད་ནས་ནང་ཁུལ་ལ་ང་དང་ཁྱོད་ཟེར་ནས་ཆོལ་ཁ་ཆོས་ལུགས་མ་འཆམ་པ་དང་མ་མཐུན་པ་ཁ་འཐོར་དགུ་འཐོར་ཆགས་བསྡད་པ་དེ་སྤྱི་ཚོགས་བརྒྱུད་ལམ་གྱི་ཤུགས་རྐྱེན་ཡིན་པ་གསལ་བོ་རེད། བྱས་ན་རྣམ་པ་ཚོས་ག་རེ་གསུང་གི་ཡོད། ད་དུང་སྤྱི་ཚོགས་བརྒྱུད་ལམ་གྱི་ཡག་རབས་དང་འཇོན་རབས་འདྲ་གླེང་མཁན་ལྷ་སོ་སོ་ཀླུ་སོ་སོ་བྱས་ནས་བཞུགས་མཁན་པས། དོན་ཚན་གསུམ་པ། སྤྱི་ཚོགས་བརྒྱུད་ལམ་ཁག་གིས་རང་ཉིད་དང་འབྲེལ་བའི་གནས་ཚུལ་མང་དག་ཞིག་གཞན་ལ་རང་ཤོར་བ་ལ་བརྟེན་ནས་རང་གཞན་གཉིས་ཀའི་བདེ་འཇགས་ལ་ཉེན་ཁ་ཆགས་ཡོད། དྲ་ཚིགས་འདྲ་མིན་བརྒྱུད་ནས་དྲ་ཐོག་བརྙས་བཅོས། དབྱིན་སྐད་ཐོག་ཞུས་པ་ཡིན་ན་སའི་བར་བུ་ལི་སོགས་ཀྱི་དཀའ་ངལ་འདྲ་མིན་འཕྲད་དང་འཕྲད་མུས་རེད། དེ་དག་མིས་མི་ལ་ཐད་ཀར་འབྲེལ་བ་བྱེད་པ་མ་ཡིན་པར་སྤྱི་ཚོགས་བརྒྱུད་ལམ་འདྲ་མིན་བརྒྱུད་ནས་ཡོང་གི་ཡོད་སྟབས། ཡིད་ཆེས་བྱེད་ས་དང་ཡ་ལན་སྤྲད་ས་གང་ཡང་མེད་པར་དཀའ་ངལ་ལ་ལྷུང་རྒྱུ་དེ་རེད། དཀའ་ངལ་དེའི་རིགས་སྤྱི་ཚོགས་བརྒྱུད་ལམ་སོགས་དུས་རབས་ཀྱིས་སྤྲད་པའི་དཀའ་ངལ་ཆེན་པོ་ཞིག་རེད། དེ་འདྲ་སོང་ཙང་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་མདོར་བསྡུས་ནས་ཞུས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་ཐོགས་པ་ལས་གནོད་མང་བ་སྐྱེལ་གྱི་འདུག་ཅེས་ཚིག་ཐག་ཆོད་པོས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བསྟན་འཛིན་རབ་རྒྱས་ལགས་དྲི་བ་ཞིག་ཕུལ་རོགས་གནང་། ནི་ངའི་དྲི་བ་དེ་ཡ། དེང་སང་མི་ཕན་ཚུན་ཐག་རིང་པོ་གཉིས་བར་ལ་ཡ། ཨ་ནི་འབྲེལ་ལམ་བྱས་ཏེ། དུས་ཡུན་རིང་པོ་མི་འགོར་བ་ཨ་ནི་ཡ། འགྲོ་སོང་མང་པོ་བཏང་མི་དགོས་པའི་ཐོག་ནས་འབྲེལ་ལམ་ཡག་ཤོས་དེ་སྤྱི་ཚོགས་བརྒྱུད་ལམ་རེད། ཨ་ནི་གལ་ཏེ་སྤྱི་ཚོགས་བརྒྱུད་ལམ་ལས་འབྲེལ་ལམ་མགྱོགས་པ་དང་ཨ་ནི་གོང་ཡོང་བ་ཡོད་ན་འོ་འདི་གསུང་རོགས་གནང་། ཐུགས་རྗེ་གནང་། དྲི་བ་བཀོད་ལ་ཐུགས་རྗེ་གནང་། ཨ་ནི་དེ་ལ་ངས་ལན་ཅིག་ཞུས་པ་ཡིན་ན། ཨ་ནི་ཐག་རིང་པོ་ལ་ཨ་ནི་འབྲེལ་བ་སོ་སོ་དཔེ་བཤད་ན་སོ་སོ་ཕ་མ་སོ་སོ་སྤུ་གུ་མཉམ་དུ་ཨ་ནི་འབྲེལ་བ་ཞུ་དུས་ག་ལ་ཨ་ནི་ཕན་ཐོགས་ཡོད་རེད་ལབ་ར། ད་དཔེ་བཤད་ན་ཆུ་གཅིག་ཨ་ནི་ཡ། ཕོན་ནས་ད་ཕོན་ལབ་ན་ད་ལག་ཐོག་ཁ་པར་ནས་ལྟ་བ་ཡིན་ན། ལག་ཐོག་ཁ་པར་ནས་ལྟ་ནས་ནི་ཁ་སྐོམ་ནས་ཡོད་ཁ་དེ་ད་ཁ་ཆུ་བཏུང་བ་དང་གཅིག་པ་མ་ར། ཆུ་དེ་མདུན་ལ་བཞག་པ་དང་ཡོད་ཆུ་དེ་ཕོན་ནས་ལྟ་བ་དང་གཅིག་པ་རེད་མ་ར། དེ་འདྲ་འགྲོ་གི་རེད་ཞུ་ཡིན། ཐག་རིང་པོ་ནས་ལྟ་བ་དང་ནི་མདུན་ནས་སོ་སོའི་མཇལ་བ་དེ་ནི་ལོགས་ཀ་རེད་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། དགག་ཕྱོགས་སུ་གཏམ་བཤད་གནང་མཁན་བསྟན་འཛིན་རབ་རྒྱས་ལགས་ཕེབས་རོགས་གནང་། སྐུ་ཁམས་བཟང་། ད་དུང་བགྲོ་གླེང་གི་འདུ་འཛོམས་དེ་ཕེབས་པའི་མགྲོན་གྱི་གཙོ་བོ་གཙོས་པའི་ཟུར་དཔང་རྣམ་པ་གསུམ་དང་། དགེ་ལས་སློབ་ཕྲུག་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ་རྒྱུ་ཡོད། ཐོག་མར་གུས་པས་ད་རིང་གི་བགྲོ་གླེང་གི་བརྗོད་གཞི་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པ་དེ་འགྲེལ་བརྗོད་ཅིག་ཞུས་པ་ཡིན་ན། སྤྱི་ཚོགས་བརྒྱུད་ལམ་ཞེས་པ་དེ་སྤྱི་ཚོགས་ཀྱི་བསམ་ཚུལ་དང་གནས་ཚུལ་སྤེལ་སའི་དྲ་ལམ་ངོ་དེབ་ཡུ་ཊུབ་སོགས་ལ་ཟེར་གྱི་ཡོད། དེ་འདྲའི་བརྒྱུད་ལམ་བེད་སྤྱོད་གཏོང་པའི་ཐོག་ནས་མིའི་སྤྱི་ཚོགས་ནང་ཕན་ཐོགས་པ་ལས་གནོད་སྐྱོན་ཆེ་སྐྱེལ་གྱི་ཡོད་པ་བརྗོད་ཀྱི་ཡོད་པ་རེད། ད་རིང་གུས་པས་སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་ཕན་པ་ལས་གནོད་པ་ཆེ་ཞེས་པའི་བརྗོད་གཞི་ལ་མོས་མཐུན་རྩ་བ་ཉིད་ནས་མེད་པའི་ཐོག་ནས་རང་ཉིད་ཀྱི་བསམ་ཚུལ་ཡང་དག་འགའ་ཤས་ཤིག་ཞུ་དགོས་པས་ཚང་མས་གསན་འཇོག་ཡག་པོ་གནང་བའི་རེ་བ་ཡོད། དོན་ཚན་དང་པོ། སྤྱི་ཚོགས་བརྒྱུད་ལམ་གྱི་བརྒྱུད་ནས་འཛམ་གླིང་སྤྱི་ཡོངས་ཀྱི་གནས་ཚུལ་རྣམས་ཤེས་རྟོགས་ཡོང་བ་ལ་ཕན་རླབས་ཆེ། སྤྱི་ཚོགས་བརྒྱུད་ལམ་དེ་བརྒྱུད་ལམ་སྟབས་བདེ་ཤོས་དང་མྱུར་ཤོས་ཤིག་ཡིན་སྟབས། དེང་སང་འཛམ་གླིང་ནང་དུ་གནས་ཚུལ་ཡག་སྡུག་གང་ཞིག་བྱུང་གི་ཡོད་པ་དང་། འགྱུར་ལྡོག་བཟང་ངན་གང་ཞིག་འགྲོ་ཡི་ཡོད་པ་རྣམས་དུས་ཡུན་རིང་པོ་མི་འགོར་བར་དུས་ཚོད་ཐུང་ཐུང་ཞིག་ནང་ཤེས་རྟོགས་བྱུང་ཐུབ་པ་དང་། དེ་བྱུང་བ་ལ་བརྟེན་ནས་ལེགས་སྤེལ་ཉེས་འགོག་བྱེད་ཐུབ་རྒྱུ་ཕན་ཐོགས་ཆེན་པོ་ཡོད་པས། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་གནོད་པ་ལས་ཕན་ཐོགས་ཆེ་བ་བྱུང་ཡོད་པ་མཐོང་གི་འདུག་དོན་ཚན་གཉིས་པ། སྤྱི་ཚོགས་བརྒྱུད་ལམ་དེ་ང་ཚོ་དགེ་བཤེས་པ་གསུམ་གྱིས་སློབ་སྦྱོང་བྱེད་སའི་སྡིངས་ཆ་ཞིག་ལ་ངོས་འཛིན་ཞུས་ཡོད། དེ་སྔ་སློབ་སྦྱོང་བྱེད་དགོས་ལ་མི་ཕན་ཚུན་སློབ་གྲྭ་ཁག་འགྲིམ་དགོས་པ་ལས་དེ་མིན་ཐབས་ཤེས་གཞན་མེད་པ་ལྟ་བུ་ཞིག་ཡིན་སྟབས། སློབ་སྦྱོང་བྱ་འདོད་ཡོད་ཀྱང་གནས་སྟངས་མང་པོ་ཞིག་འོག་ནས་ང་ཚོ་དགེ་བཤེས་པ་གསུམ་ལ་སློབ་སྦྱོང་བྱ་འདོད་གོ་སྐབས་རག་གི་མེད་པ་རེད། འོན་ཀྱང་དེང་སང་སྤྱི་ཚོགས་བརྒྱུད་ལམ་གྱི་བརྒྱུད་ནས་སློབ་གྲྭ་དམིགས་བསལ་ཁག་འགྲིམ་མི་དགོས་པ་དང་། འགྲོ་སོང་འཕར་མ་བཏང་མི་དགོས་པའི་ཐོག་ནས་སློབ་སྦྱོང་མཐར་སོན་པ་ཞིག་བྱུང་གི་ཡོད་པ་ནི་མཐོང་ཆོས་སུ་ཡིན་པས། སྤྱི་ཚོགས་བརྒྱུད་ལམ་གྱིས་སྤྱི་ཚོགས་ལ་གནོད་པ་ལས་ཕན་ཐོགས་ཆེ་བྱུང་ཡོད་པ་མཐོང་གི་འདུག་དོན་ཚན་གསུམ་པ། སྤྱི་ཚོགས་བརྒྱུད་ལམ་དེ་ལུང་པ་ཕན་ཚུན། ཚོགས་པ་ཕན་ཚུན། མི་ཕན་ཚུན་བར་ལ་ཚོང་གི་ཐོག་འབྲེལ་ལམ་བྱེད་སའི་སྡིངས་ཆ་ཆེན་པོ་ཞིག་ལ་ངོས་འཛིན་ཞུས་ཡོད། དེ་སྔ་ཚོང་འབྲེལ་བྱེད་དགོས་ལ་མི་ཕན་ཚུན་དངོས་སུ་ཐུག་འཕྲད་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་སྟབས། ཚོང་འབྲེལ་ཡོང་རྒྱུའི་དུས་ཡུན་ཏོག་ཙམ་འགོར་གྱི་ཡོད་པ་མ་ཟད། ཚོང་གི་གྲུབ་འབྲས་ཀྱང་ཚད་མཐོ་པོ་ལོན་ཐུབ་ཀྱི་མེད། འོན་ཀྱང་དེང་སང་སྤྱི་ཚོགས་བརྒྱུད་ལམ་གྱི་བརྒྱུད་ནས་ལུང་པ་ཕན་ཚུན་བར་ལ་ཡིན་ན་རེད། ཚོགས་པ་ཕན་ཚུན་བར་ལ་ཡིན་ན་རེད། མི་སྒེར་ཕན་ཚུན་བར་ལ་ཡིན་ན་རེད། ཚོང་གི་འབྲེལ་ལམ་དེ་མྱུར་པོ་ཞིག་དང་བཟང་པོ་ཞིག་ཡོང་བའི་ཐོག་ནས་གྲུབ་འབྲས་ཀྱང་ཚད་མཐོ་པོ་ལོན་ཐུབ་ཀྱི་ཡོད་པ་ནི་